བཀྲ་ཤིས་བདེ་ལེགས། ང་ཚོ་ག་བྱས་ལབ་ན་བུ་མོ་གི་ལོ་16་འཁོར་གྱི་བར་ཐི་ཌེ་འདྲ་ཞིག་བཏང་བསམ་སོང་། ཨ་ནི་ད་ལྟ་ང་ཚོ་ནང་སུ་རོགས་པ་སླེབས་ཤག་ཨ་ཅག་ཀུན་བཟང་གིས་ཌེ་ཀོ་རེ་ཤན་བྱེད་བསྡད་ཤག་ཨ་ནི་པ་བྱམས་པ་ལགས་ཀྱིས་ཁ་ལག་བཟོས་བསྡད་ཤག་པ་བྱམས་པ་ལགས་ལ་ར་ཕ་ད་བསྡད་ཤག་ད་རིང་དངོས་གནས་བར་ཐི་ཌེ་དེ་མ་རེད། ཨ་ནི་ང་རང་ཚོ་ཁ་ཏོ། དེས་ཧབ་ཏ་གསུམ་གྱི་སྔོན་ལ་འདྲ་ཞིག་བཏང་རྒྱུ་ཁ་སོང་། དེ་མོ་ར་བར་ཐི་ཌེ་དངོས་གནས་དེ་ལ་མོ་ར་དཔེ་བི་ཛི་རེད་ཤག་རྩེད་མོ་གི་འགྲན་བསྡུར་འདྲ་བྱས་ནས། ཨ་ནི་ད་ལྟ་ང་ཚོ་གཞི་ནས་ཌེ་ཀོ་རེ་ཊི་བྱེད་ཀྱི་ཡོད་ར། ཨ་ནི་ཉིན་མོ་འདི་ཕྱི་ལོགས་ལ་འགྲོ་ཡ་ལ་སྒུག་བསྡད་ཤག་ཕྱི་ལོགས། ཉིན་མོ། Say hi. ཕྱི་ལོགས་འགྲོ་སོང་འདི་འགྲོ་ཤི། ད་ལྟ་ང་དེ་ཁྱིམ་ནང་ལས་ཀ་ལས་ར་སློབ་གྲྭ་ཕྱི་ལོགས་དགོང་དག་དེ་སྒུག་བསྡད་ཡོད། ཁ་ལག་དོ་ད་རེས་དགོང་དག་ང་ཚོ་ཕ་མ་དང་སྤུན་ཀྱག་ཚོ་ཁ་ལག་རོ་ཅིག་བཏང་ག་བསམ་སོང་། ཨ་ནི་ངའི་བུ་ཡི་ད་ལྟ་སློབ་གྲྭ་ཚར་ནང་སླེབས་ས་ཡིན་ན་སུ་ར་ཡང་། ཨ་ནི་ཁོ་རང་ཚོ་དགོང་དག་ཁ་ལག་ཆུང་ཆུང་རུ་བཏང་བཞག་བསམ་སོང་། མོ་ར་སྐྱེ་བ་ཉི་མ་དངོས་གནས་དེ་ལ་ཏ་རིག་18་ལ་རེད་ར་ཡ། ཨ་ནི་དུས་ཚོད་མི་འདུག་ཨ་ནི་ང་ཚོ་ད་རེས་བཏང་བཞག་ན་དུས་ཚོད་ཏག་ཏག་རུ་ཅིག་རེད་ཤག་ཨ་ནི་སང་ཉིན་ནས་སློབ་གྲྭ་ཡོད་མ་ར་དགོང་ཟས་ར། སང་ཉིན་མོ་ར་གྲོགས་མོ་མཉམ་དུ་འཁྱམ་འགྲོ་ཡ་རེད་ཤག་ཨ་ནི་མུ་བི་རུ་ཞིག་ལྟ་ཡ་ན་རེད་ག་རེ་ཡིན་ནའི་ད་འོང་དེ་བྱས་རེད་ཤག་འོང་དེ་ང་ར་སྐྱབས་བཅོལ་བྱེད་ཐུབ་ན་བྱེད་ག་བསམ་སོང་། ཨ་ནི་རང་ཚང་མ་ལྟད་མོ་དེ་སྤྲོ་ཡོད་ཀྱི་རེ་བ་ཡོད། Hello, she's finally here. ལ་ད་ག་འདྲ་ད་ལ་ཅི། ག་འདྲ་ད་ཁྱིམ་ལ་ཌེ་ཀོ་རེ་ཤན། ཁྱིམ་ལ་གི་བར་ཐི་ཌེ་ལ་ཨ་སུ་གི་དེ་ད་ད་ག་ཉོས་ཤི། ཀབ་ཀེག Happy 16th birthday ཁྱིམ་ལ་ལ་ཤན་ཀབ་ཀེག་དེ། That's so cute. ཀེག་དེ་ཨའི་སི་ཀྲིམ་ཀེག་ར་ཅ། ར། ཨ་ཅག་ཁ་ན་གཅིག་རྒྱང་དུ་སོ་ཁ་ན་སྐད་ཆ་ཐོན་མ་སོང་། ཁྱིམ་ལ་སྤྲད། ད་རེས་ཨ་མ་གི། ཆང་དེ་ཆང་ཆང་དེ། པ་ལགས་ལ་ཐེང་ཀིའུ་ལབ་རེད་ཤག་དེ་ཆང་རྙིང་པ། ལོ་གཅིག་གི་ཆང་། ལོ་གཅིག་ཆང་བྱས་ཨ་མ་ཡི་ད་རེས་དེ་པོ་ཀོ་ར་ཡོད་ཤི་ཉོ། བཟོས་ཤག་ཚང་མ་ཐེང་ཀིའུ། You're welcome. ཨ་ཅག་ཐེང་ཀིའུ། ཨ་མ་ཐེང་ཀིའུ། You're welcome. དེ་སི་པན། སི་པན་ལ་ད། ག་འདྲས་རེད་ད་ག་འདྲས་སུ་ཡིན། ད་ཕ་ཡར་པི་ལེ་སི་ཨོན་བྱས་ད་བྱམས་པས། ད་ཨ་མ་མཚོ་མོ་ཡི་ལས་སོ། ང་ཚོ་ཉིན་མོ་ད་ད་ག་འདྲ་ཉལ་ཏེ། དེ་ཕ་ལ་ཅིག་ལ་དེ། ཨ་མ་ཨུམ་སུ་དོན་ནས་ཤ་ད་བྱམས་ན་ངར་ས་དེ། མེད་པ་ནི། ད་ད་རིང་ང་ཚོ་ཞལ་ལག་དེ་ཤེབ་ཆེན་པོ་དེ། ཕྲའི་རའི་སི་བྱས་ད་རིང་མོག་མོག་ཡོད་པ་ར། ཨ་ནི་གྲོ་པ་ཁ་ཚ། ཕག་ཤ་པ་ལ་གོ་གི་ཡོད་རེད། ཨ་ནི་དེ་ཅི་ཀེན་འདུག་ཨ་ནི་ཤ་བཀྲ། ཤ་བཀྲ་བྱས་ཨ་ནི་ད་ལྟ་ཀྲིང་མོག་དེ་མའི་ཀྲོ་ཝེབ་ནང་ལ་ཚ་བོ་བཟོས་ཏེ་བཞག་འོང་དེ་རེད་ད་རིང་ཁ་ལག་ཨ་ནི་ཚང་མ་ཞལ་ལག་མཆོད་ག་ཕེབས་ཤོག་ཨ་མ་ག་ཅི་འདི་ཡག་པོ་དཔེ་དྲིམ་འདུག་དེ་ག་རོ་བཟོ་ཡ་ས། Hi baby. ཞལ་མོ། ཞལ་མོ། ཞལ་མོ་དེ་པར་དེ་དང་པོ་རྒྱག་པ་རེད་འདུག་ཚང་མ་དང་པོ། དེ་ཉིན་མོ་ག་འདྲ་སྐྱིད་མྱོང་དེ་ཤི། ཉིན་མོ་ལྷོད་ལྷོད་ཕྱིན་དེ་ཤ། ཤ་མེད། དེ་ང་ཚོ་བར་ཐི་ཌེ་གརལ་རེད། ཨ་སུ་བྱམས་པོ་བྱེད། སྙིང་རྗེ། ཨ་མ། For a second. 21. ཕེབས་ཤོག་པ་ལ་ཞུ་ག་གོ་ལ། After 3 weeks བྱས་རེད་ནི་2 weeks རེད་3 weeks རེད། ཉི་མ་ས་མགྱོགས་པོ་ཤོད་ས། ཉི་མ་དེ་ལ། Oh, baby girl. སྙིང་རྗེ་འདྲ་འདུག No, give her ugly face. Oh, show the ugly face ལ། You ate my chicken. ཤོད་པ་ལ། Let Popo go ལ། པ་ལ་ཕག་ཤ་ཡ་ཕག་ཤ། པ་ལ་ཕག་ཤ་པེ་གོ། ག་ནས་ཉོས་ཡིན་ས། ག་རེ་ཆགས་ཟེར་དེ་ཕག་ཤ་པ་ལ། This look པ་ལ། དེ་ནས་fried rice this look། ཨེ་མ་ལ་སོ་མ་རྒྱག་ལོ་པ་ལ། This look། བླུག་བླུག་ཟེར་མཁན་ཚོ། Ice cream? Ice cream རེད་ཨོ། It's not gonna melt. ཨ་ལ་འོང་འདུག This melt བྱེད་དེ་ཤི། ངའི་བྱིའུ་དེ་ཧ་ལས་འདི་ཤེལ་དུ། No. We don't have ketchup. Where's ketchup? དེ་ལ་ཉེའུ་གནང་གོ། ཁན་མ་དོར་ཆེ། ཨ་རོ། ཨའི་སི་ཀྲིམ་དེ་ཀེག་དེ་མ་ཤ་ལ་ཡིན་པ་བི་ཞུ་འགྲོ་ཆེ་དེ། ད་སའིཌ་ལ་ད་ལོ། དེ་སའིཌ་དེ་ཞུ་འགྲོ་ཆེ་དེ་ཤི་དེ། ཨ་ལས་འོང་འདུག་དེ་ཕྱི་ལོགས་བཞག་གོ་ཟེར་གྱི་མེད་ལ། ཕི་ཕྱི་ལོགས་བཞག་བཞག་ད། དེ་སེམས་ན་ཆེན་ནོར་གྱི་ལ་ལ། ཁྱིམ་ལ། My birthday girl བི་ད་ད། པར་ཡག་པོ་ཐེབས་སར་ད་དེ་ང་། ད་ཁོ་རང་གཉིས་ལོ་གཅིག་པ་ཆར། ཁྱིམ་ལ་ད་ད་ཧབ་ཏ་གཉིས་གསུམ་ཆར་ནི་ལོ་གཅིག་པ་ཆར། དེ་ད་ད་ར་གཉིས། ཝའོ། བུ་ལ་གྲོགས་རྒྱག་སོང་། Princess of Prussia. Oh. Prussia. Russian. This is you. I don't wanna wear it. Just blow this thing. ད་ག་འདྲ་ཆོར་དེ་ཆི་ད་ག་འདྲ་ཆོར། Look at the bird. The bird's like, ག་འདྲ་རེད། ཨ་ཅག་ཤིང་ཤིང་གི་དེ་ཤོར། I started now. ཨ་ཅག་ཤིང་ཤིང་གི། I'll do it. Give me. I'm like, isn't this the same one? Yeah. On the On the འདི་ཀོ་ར་གེག་འདུག་ད། They can talk. No, I started singing. གཞས་བཏང་གི་རེད། གཞས་བཏང་གི་རེད། ཡ། Yeah, happy གཞས་བཏང་གི་འདུག་ར། Birthday to you. Happy birthday to you. Happy birthday, dear Kimla. Happy birthday to you. ཡ་ཡ་རང་ཅག་ཡོང་གི་ཡོད་ཀྱི་རེད། དེ་སྤོ་སྤོ་ལ་དེ་དེ་ལ། ཁོ་གཞས་བཏང་དེ་བཞག་བཏང་དེ་སྙིང་རྗེ་ཁོ། ཁོ་རང་ཁོ་རང་བཏང་དེ་དེ། ཨ་ཅག་Happy birthday. ཀི་མི་ལ། བྱམས་འདྲ། ཁ་ཏ་ཡོད་རེད། ཡ། Happy birthday to you. Be careful the knife. Happy birthday to you. འདི་ཁོས་འདི་བྱམས་འདྲ་འདི་ཁོ་ལ་འདི་ཁོ། Birthday to you. ཁ་ཏ་ལ་ཁོས། Ayo. How long this is last? ཧེ་ཁ་ཏ་ཁྱོད་ཟེར། ག་རེ་ག་རེ་ག་རེ་ག་རེ། ཨ་མ་ཨ་མ་ཁ་ཏ་ ཡོད་ས་ཨ་མ་ཡོད་ས་ཁ་ཏ་ཡོད་ས། བྱམས་འདྲ་དེ། Thank you. བྱམས་འདྲ་འདི་སྤྲད་ས། དེ་པ་ལ་མ། ཅོ་ཅོ་མཉམ་དུ། ཅོ་ཅོ་གི། Why you put it on me? ཨ་ཅོ་ལ་ད། ཡ་ཡ་ད། ཀེག་ཕ་ཨ། ད་དེ་མགྱོགས་པོ་ཕ་མ་དེ་ཀེག་དེ་ཞུ་རོགས་ཟེར་ཏེ་ཨ་ཅེ་ཞུ་རོགས་ཟེར་ཙང་། གོ་ནི་ཨ་ཅེ་བཏང་ཡ་རོགས་ཟེར། ཇོ་མ། ཨོ་ཨའི་སི་ཀྲིམ་ཞུ་འགྲོ་འདུག་ད། ད་དེང་གི་ནི་མ་ཤ་ཤ་ར་དེར། Yeah, that's very good. མ་ཤ་འགྲོ། ཡ། ཁྱོད་ཚོ་འདི་ཕི་རིཇ་ནང་བླུགས། Oh, refrigerator. In the freezer. It's freezer, yeah. Asu said not to put it. ད་དེང་གི་འཁྱག་པ་རྒྱག་དེ་ཤི། དེ་སྔོན་ལ་འཁྱག་པ་རྒྱག་ཤི་དེ་ཡ་དེ་པ་ལ་ང་ཚོ་ཤར། ཁྱིམ་ལ་ཁ་ན། ཨོན་ཆི། ཞེ་སྡང་མི་ཤི་སྙིང་རྗེ། Happy birthday ལ་དེ། ང་ཡི་ཁྱིམ་ལ་ཁ་ན་ཅིག་ཡོད་གི་ཨ་ཅག་ཅིག། Let me record. Oh, wait, wait. Oh. Good angle. Enjoy. འདི་སུབ་བཟོས་རེད། སུབ་བཟོས་རེད། འདི་ཁྱོད་འདི་ཐུག་མ་སྐྱོ་ཞིག་བྱེད་ལ། འདི་ཡིན་ལུགས་འདུག་སེམས་མ་འདི་སྐྱོ་ཅིག་མ་ཤེས་འདུག་ད་ཅོ་ཅོ་ལ་ཅི་སྤྲད་ད། ཅོ་ཅོ་ཏིས་ཅི་སྤྲད་ད་ལོ། འོ་དེ་སུབ་བྱེད་ན་མ་ཡོང་ས་མ་ད། ཡ་ས་འདི་ཤ་ཞིག་ས། ཅོ་ཅོ་ཅི་སྤྲད་ཅོ་ཅོ་ཁ་ན་ཏིས། ཅོ་ཅོ་ཁ་གདངས་དེ་བཞིན། ཅོ་ཅོ་ལ་གྲོགས་པོ་དང་འདི་ནས་ཤི་ད། That's good. That's good. Yes. Cheese. Yeah, give me this. Come here, give me. Yeah. Wow, wow. Sugar, sugar, sugar. ཡ། ཨ་ཤ་མ་ད་ནོར་གི་ལ། ཨ་ཤ་མ་ད་ནོར་གི་ལ། Sugar, sugar. ཨ་ནི་སྒྲོལ་མ་ལ། ཡེ། ནོར་གི། ནོར་གི་ལ། ཨའིས་ཀྲིམ། པཱ་ལགས་སྤྲད་པས། པཱ་ལགས་སྤྲད་པས། ཨ་སོ་ཡིན་ཤལ་ཏེ། ཐ་མ་ཆེན་པོ་ལ་སྤྲད། ཟ་ཟ། ཞེ་ན་ཟ་ལ། ཁ་ཏང་རུ་ལུ། པཱ་ལགས་you want? པཱ་ལགས་ཟ་ཟ་ཡིན་པ། པཱ་ལགས་ཟ་མར་བཟོ་ཟ། ཡིན་ཤལ་ཟ་ཟ་ཡིན། རེད། Oh, that's first. No, you gave it to me. ཨ་མ་ལ་སྤྲད་མ། Oh, པཱ་ལགས། པཱ་ལགས། No, I don't. ཆུང་ཆུང་ཅེ་བའི་ཨིན་ཏེ་ཆུང་པཱ་ལགས་ཧ་མ་ཟ་བ་མར་མ་འོ། ཡ་ས་པཱ་ལགས་སྟོང་པ་ས། འདི། Wait, what? Man, give me a spoon, somebody. Oh no! Just straight. Here, one more. There's still more. Come here. It's gonna fall. ཏན་ཏན་ཟེར་ཤག་ཏན་ཏན་ཟེར་ཤག་འདི་ནི་ལུག་ག་མི་ཟེར། མོ་མོ། མོ་མོ། ཨ་མ་ག་རེ་སང་ལ་སང་ལ་ལ་སང་ལ་མ་མ། ཁ་མོ་མོ། འདི་ནང་ལོགས་ནས། འདི་ཨ་མ་དང་འདི་པཱ་ལགས་བྱས་མོ་མོ། མོ་ར་ག་ར་འདི་ཕར་གྱི་རེད། ཁྱིམ་ལ་ཁ་རའུན་འདི་གོ་བ་གྱོན་མི་འདུག་ས་དེ་གི་ནི་ཁ་རའུན་འདི་སྤྲད་སོང་། ཨོ་རེད། ས་དེ་གྱོན་རེད། ནང་ལོགས་འདི་ཞིམ་པོ་འདུག་ད། ཞྭ་མོ་གོན་གྱི། པོ་པོ་ཉིན་དེ་དེ་དེ་ཁ་བོ། པོ་པོ་ཞྭ་མོ་གྱོན་གྱི་ད། ཝའོ། པོ་པོ་ཉིན་དེ་དེ་ཨ། པོ་པོ་འགྲམ་པ་ཨོ་ཤི་དེ། I can't. ཨོ་དེ་དེ་ལ་ཨོ་ཤི་དེ། པོ་པོ་འགྲམ་པ་ཨོ་ཤི་དེ། ཨ་ཅག Doesn't matter what it looks like. It is, it is. Be quiet. Why are you using that? It's like a, it's for rice. ཨ་ཙོ་ད་ད་རིང་བར་ཐི་ཌེ་འོ་དེ་རེད། ཚང་མ་ལ་བའི་ལབ་ད། ང་ཨེན་ཌིང་བྱས་ད་རིང་འདི་ལ། My baby girl birthday. My best baby girl. Yeah. ཨ་མ་ཉོག་དེ་ད། ཁྱིམ་ལ། Look at that size of the cake. ཨ་ཅག་འགྲོ་ཡ་རེད་ཤག་སོའི་ཞོའི་ལས་ཀ་དང་། Bye. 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 Thanks for coming. ལགས་སོ། ཚང་མ་ལོ་སླེབས་ནས་དགའ་བོ་བྱུང་སོང་། Good night. བྱམས་དགའ། རྒྱུས་མེད་མི་འདུག་རྒྱག་པ་འདི་བཙུགས་ནས་འདི་བྱེད་འགྲོ། རྒྱུས་མེད་ཧའོ་དེ་ལུག་རྫི་ཡག་འགྲོ་ཡིན་པས། བྱམས་དགའ། ཨ་མ་ཨ་མ་ཐོན་ས། Bye, baby. བྱམས་དགའ། ཨ་མ་སྐྱེལ་མ་རེད་དེ། ཨ་མ་མ་ཐོན་ས་མོ་རེད། ཨ་མ་ཐོན། ཨ་མ། ཨ་མ་ཁྱོད་གང་ཐོན་འགྲོ་གི་ད་འདི་སྐུ་ན།